ལྷན་རྒྱས་སྐུ་ཁམས་བཟང་། ད་རིང་ནི་བོད་རྒྱལ་ལོ་2149། རབ་གནས་ཆུ་སྟག་ལོའི་བོད་ཟླ་3་པ་ནག་པ་ཟླ་བའི་ཚེས་པ་30་དང་ཕྱི་ལོ་2022་ལོའི་ཟླ་བ་5་པའི་ཚེས་30་རེས་གཟའ་ཟླ་བ་རེད། རེས་གཟའ་ཟླ་བའི་ཉིན་གྱི་གསར་འགྱུར་ལས་རིམ་འདིའི་ནང་། དཔལ་ལྡན་སྲིད་སྐྱོང་མཆོག་གིས་རྒྱ་གར་ལྷོ་ཕྱོགས་ཁུལ་གྱི་གཞུང་འབྲེལ་འཚམས་གཟིགས་དབུ་འཛུགས་གནང་བའི་སྐོར་དང་། ཞྭ་དཀར་བསྟན་པའི་གཙུག་རྒྱན་སྐྱབས་རྗེ་རྒྱལ་བ་སྨན་རིའི་ཁྲི་འཛིན་རིན་པོ་ཆེ་མཆོག་བོད་ཀྱི་འགྲེམས་སྟོན་ཁང་དུ་ཕེབས་པའི་སྐོར། རྒྱལ་ཚོགས་ཀྱི་ཆེས་མཐོའི་འགྲོ་བ་མིའི་ཐོབ་ཐང་ལྷན་ཚོགས་ཀྱི་ཚོགས་གཙོས་རྒྱ་ནག་གཞུང་ལ་བོད་མིའི་ཆོས་དང་རིག་གཞུང་སྲུང་སྐྱོབ་བྱེད་དགོས་པའི་འབོད་སྐུལ་གནང་བའི་སྐོར། ཐའེ་ཝན་བོད་ཀྱི་སྐུ་ཚབ་དོན་གཅོད་ཀྱིས་ཐའེ་ཝན་ཕྱི་སྲིད་བློན་ཆེན་མཆོག་དང་མཇལ་མོལ་གནང་བའི་སྐོར་བཅས་ཞུ་གི་ཡོད། གསར་འགྱུར་མུ་མཐུད་ནས་གཟིགས་རོགས་གནང་། བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་ཉེ་དུས་ཕྱི་ཚེས་28་ནས་རྒྱ་གར་ལྷོ་ཕྱོགས་བོད་མིའི་གཞིས་ཆགས་ཁག་ཏུ་གཞུང་འབྲེལ་འཚམས་གཟིགས་དབུ་འཛུགས་གནང་བ་བཞིན། ཁ་ཉིན་རེས་གཟའ་སྤེན་པའི་ཉིན་དཔལ་ལྡན་སྲིད་སྐྱོང་མཆོག་གིས་རྒྱ་གར་ལྷོ་ཕྱོགས་སྦེང་ལོར་གྲོང་ཁྱེར་དུ་ཡོད་པའི་ནི་ལ་མང་ག་ལ་ལས་རིགས་སྦྱོང་བརྡར་བསྟི་གནས་ཁང་དང་ཡན་ལག་སྨན་རྩིས་ཁང་། སྦེང་ལོར་ལྷོ་སྤྱི་ལས་ཁུངས་དང་བོད་ཁྱིམ་སྡོད་ཁང་བཅས་སུ་འཚམས་གཟིགས་གནང་སྐབས། ས་གནས་མང་ཚོགས་ནས་ཕེབས་བསུའི་སྣེ་ལེན་གཟབ་རྒྱས་ཞུས་འདུག་ས་གནས་མང་ཚོགས་དང་ཐུག་འཕྲད་ཀྱིས་དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་བཀའ་ཤག་སྐབས་16་པའི་ངོས་ནས་བོད་རྒྱའི་དཀའ་རྙོག་སེལ་ཐབས་ཐོག་ལ་འབད་བརྩོན་གནང་རྒྱུ་ཡིན་པའི་སྐོར་ལ་ནན་བརྗོད་དང་འབྲེལ། དེའི་ཆེད་དུ་བོད་མི་སྤྱི་ཡོངས་ཀྱིས་ནུས་པ་མཉམ་སྤུངས་དགོས་གལ་སྐོར་ལ་གསུངས་འདུག་ཨ་ནི་ཁྱེད་རང་ཚོ་རེ་བ་བཅོལ་བ་ནང་བཞིན་བྱས་ནས་དངོས་གནས་དཀའ་ལས་རྒྱབ་ཡ་ལ་ཐེ་ཚོམ་རྩ་བ་ཉིད་ནས་མེད། རེད་བ། དཀའ་ལས་རྒྱག་ཡ་ཐེ་ཚོམ་རྩ་ཡང་ཀླད་པ་དཀྲུག་དགོས་བྱས་ནས་གྱོང་མེད། རེད་བ། དེ་ཡིན་དུས་ཙམ་པ་ད་ཁྱེད་རང་ཚོས་ཀྱི་ང་ཚོ་མི་གཅིག་གཅིག་པོ་གི་འཇོན་ཡ་ནི་གལ་མེད་རེད། ལུང་པ་ག་འདྲས་ཅིག་ཡིན་ནའི་རེད། སྤྱི་ཚོགས་ག་འདྲས་ཅིག་ཡིན་པ་ཡིན་ནའི་རེད། འཐབ་རྩོད་ག་འདྲས་ཅིག་ཡིན་པ་ཡིན་ནའི་རེད། ལས་དོན་ངོ་བོ་ག་འདྲས་ཅིག་ཡིན་པ་ཡིན་ནའི་ཚང་མ་མཉམ་རུབ་ཀྱི་ནུས་པ་བཏོན་དགོས་ཀྱི་ཡོད་རེད་མ་གཏོགས་གཅིག་གིས་མཉམ་རུབ་ཀྱི་ནུས་པ་མ་བཏོན་པའི་འགྲོ་ས་ཁོ་རང་ཡོད་མ་རེད། མི་གཅིག་གིས་ཞེ་པོ་འཇོན་པོ་ཡིན་ཟེར་ན་ཧམ་པ་རེད། རེད་བ། དེ་ཡིན་དུས་ང་ཚང་མ་ལོག་ནུས་པ་སྤུངས་དགོས་ཀྱི་འདུག་གཞན་ཡང་དཔལ་ལྡན་སྲིད་སྐྱོང་མཆོག་གིས་བཀའ་ཤག་སྐབས་16་པའི་ལས་གཞི་ཆེ་གྲས་དང་བླངས་བོད་དོན་ཞུ་གཏུག་གི་ལས་གཞི་དེ་ཡིན་པ་གསུངས་ཤིང་། ལས་གཞི་དེ་ཡི་དམིགས་ཡུལ་གཙོ་བོ་འཛམ་གླིང་ས་ཕྱོགས་གང་སར་གནས་འཁོད་བོད་རིགས་གཞོན་སྐྱེས་གཙོ་བོ་གྱུར་པའི་བོད་མི་རྣམས་ནས་རྒྱལ་སྤྱིའི་སྲིད་གཞུང་དང་གྲོས་ཚོགས་ཚོགས་སྡེ་ཁག་ལ་བོད་དོན་ཞུ་གཏུག་བྱ་རྒྱུ་དེ་ཡིན་པ་གསུངས་འདུག་ཁ་སང་རེས་གཟའ་ཉི་མའི་ཉིན་ལ་དཔལ་ལྡན་སྲིད་སྐྱོང་མཆོག་གིས་སྦེང་ལོར་སྨན་རྩིས་མཐོ་སློབ་དང་ཏཱ་ལའི་བླ་མ་མཐོ་རིམ་སློབ་གཉེར་ཁང་དུ་འཚམས་གཟིགས་ཀྱིས་དགེ་ལས་སློབ་མ་རྣམས་ལ་གསུང་བཤད་ཡང་གནང་ཡོད་པ་རེད། དེ་ཡང་དཔལ་ལྡན་སྲིད་སྐྱོང་མཆོག་གིས་ཏཱ་ལའི་བླ་མ་མཐོ་རིམ་སློབ་གཉེར་ཁང་གི་དགེ་ལས་སློབ་མ་ཡོངས་ལ་གསུང་བཤད་དུ་གཙོ་བོར་དཔལ་ལྡན་བཀའ་ཤག་ངོས་ནས་གཉིས་སྨན་དབུ་མའི་ལམ་གྱི་སྲིད་བྱུས་བརྒྱུད་བོད་རྒྱའི་དཀའ་རྙོག་སེལ་ཐབས་གནང་རྒྱུའི་ཆོད་སེམས་བརྟན་པོ་ཡོད་པ་གསུངས་པ་མ་ཟད། འཛིན་སྐྱོང་ངོས་ནས་ལས་དོན་ཁག་ཕྱི་གསལ་ནང་གསལ་ཐོག་ནས་བརྩམ་རྒྱུ་ཡིན་པ་གསུངས་ཤིང་། བོད་པའི་གཞོན་སྐྱེས་རྣམས་ནས་བོད་ཀྱི་དངོས་ཡོད་ལོ་རྒྱུས་སྐོར་ལ་ཤེས་རྟོགས་དགོས་རྒྱུ་གལ་འགངས་ཆེན་པོ་ཡིན་པ་གསུངས་འདུག་ད་ད་ལྟ་ང་ཚོ་ག་རེ་བྱེད་དགོས་ཟེར་ན་སྲིད་བྱུས་འདི་དབུ་མའི་ལམ་ཡིན་པ་བྱས། ད་དབུ་མའི་ལམ་ད་གིན་ངས་ཞུས་པ་ནང་བཞིན། ད་ལྟ་བར་དུ་འདས་པའི་ལོ་60་རིང་ག་ལ་ང་ཚོའི་འཐབ་རྩོད་གནས་ཐུབ་ཡ་དེ་རྒྱལ་བ་རིན་པོ་ཆེ་སྐུ་རྐྱང་གཅིག་མཛད་པ་འཕྲིན་ལས་ཀྱི་ཐོག་ནས་ཡོང་བསྡད་ཀྱི་ཡོད་པ་དེ་ད་བཤད་མ་དགོས་རེད། རེད་བ། ང་ཚོ་འདྲ་བོ་སྐྱེ་བོ་ཐ་མལ་པ་ཅིག་ག་ཚོད་མང་བ་ག་ཚོད་རྒྱུགས་ནས་ཞེ་པོ་ཞེ་པོ་ཅིག་ཕན་ཐོགས་ཡ་གང་ཡང་ཡོད་མ་རེད། དྲང་པོ་བཤད་ན་ནུས་པ་འདི་ག་ཅིག་ཐེབས་ཐུབ་ཡ་མེད་པ་དེ་ཐེབས་ཐུབ་ཀྱི་མེད་པ་དེ་གསལ་པོ་རེད། ང་ཚོགས་གཙོ་བྱས་མྱོང་པ་རེད། ད་ངས་ད་ལྟ་སྲིད་སྐྱོང་འགན་ཅིག་འཁྱེར་བསྡད་ཡོད་རེད། འཛམ་བུ་གླིང་སྐོར་ར་མང་པོ་བརྒྱབ་ཚར་རེད། གནད་ཡོད་མི་མང་པོ་ཐུག་ཚར་བ་རེད། དེ་ཡིན་དུས་ཙམ་པ་ལ་ཡང་རྒྱལ་བ་རིན་པོ་ཆེ་གི་ག་དུས་ཡིན་ནའི་རྒྱལ་བ་རིན་པོ་ཆེ་གི་བཀའ་དྲིན་བསམ་ཤེས་དེ་དགོས་ཀྱི་རེད་མ་གཏོགས་ཅིག་གིས་ང་རང་ཚོ་སྤྱི་ཚོགས་ནང་མཚམས་མཚམས་ལོ་ཆུང་ངའི་ནང་ལོགས་ལ་ཅིག་སློབ་སྦྱོང་འདྲ་བོ་ག་ལ་གང་འཚམ་ཐོན་ཡོད་མདོག་མདོག་འདྲ་བོ་བྱས། ཨ་ནི་རིག་པ་འདྲ་བོ་ཅིག་ཞེ་པོ་གསལ་པོ་ཡོད་མདོག་མདོག་བྱས་བྱས་རྒྱལ་བ་རིན་པོ་ཆེ་ཆབ་སྲིད་ཤེས་ཀྱི་མ་རེད་མདོག་མདོག་འདྲ་བོ་དེ་འདྲ་བཤད་མཁན་འདུག་ཆབ་སྲིད་སྒང་ལ་བསམ་བློ་ཡག་པོ་བཏང་བསྡད་མཁན་མཁས་པ་མང་པོ་གིས་རྒྱལ་བ་རིན་པོ་ཆེ་ལས་ལྷག་ཅིག་མི་འདུག་གསུང་མཁན་མང་པོ་ཡོད་རེད། དེ་ཡིན་དུས་ཐབས་མཁས་ཐུགས་རྗེ་ཅན་རེད་བ། ལས་སླ་པོ་ཁྱོན་ནས་ཡོད་མ་རེད། དེ་སོ་སོས་ཀྱི་རྒྱལ་བ་རིན་པོ་ཆེའི་དགོངས་པ་བཞེས་སྟངས་དེ་རྗེས་སུ་སྙེག་ཐུབ་ཀྱི་འདུག་མི་འདུག་ལྟ་ཡ་རེད་མ་གཏོགས་ཅིག་རྒྱལ་བ་རིན་པོ་ཆེ་གི་དགོངས་པ་ཁ་ནས་ཞལ་ནས་མར་རེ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 ་གསུང་མི་འདུག་ཚང་མ་འདིའི་རྒྱབ་ལོགས་ལ་ཡང་དགོངས་པ་རབ་དང་རིམ་པ་མང་པོ་ཅིག་བཞེས་ནས་གསུང་གནང་གི་ཡོད་པ་དེ་གསལ་པོ་རེད། ང་འདྲ་བོ་བྱས་ན་ངའི་ཉམས་མྱོང་ལ་བལྟས་པ་ཡིན་ན། དེ་ཡིན་ན་མཚམས་མཚམས་སྐུ་མདུན་བཀའ་གནང་ཡོང་དུས་ང་ཚོའི་བསམ་བློ་ནང་སོ་སོའི་གི་བསམ་བློ་དེ་རྒྱ་ཆེན་པོ་མེད་དུས་ཤོང་མ་ཤོང་ཅིག་ད་དེའི་སྒང་ལ་བསམ་བློ་བཏང་བསམ་བློ་བཏང་བསམ་བློ་བཏང་བྱས་ཨོ་ད་དེ་འདྲ་རེད་འདུག་ཨ། དེ་འདྲ་རེད་འདུག་ཨ། དེ་འདྲ་རེད་འདུག་ཨ་ནི་ཡིད་ཆེས་མང་ང་མང་ང་མང་ང་རྙེད་ཡོང་ཡ་དེ་འདུག་བྱས་ནས་ཡོང་བསྡད་ཀྱི་འདུག་ང་ཚོ་ཆབ་སྲིད་ཀྱི་གནས་སྟངས་ཐོག་འདྲ་བོ་བྱས་པ་ཡིན་ན་སྤྱི་ཚོགས་བདེ་དོན་གྱི་གནས་སྟངས་འདྲ་བོ་ཞིག་ད་ཆོས་ཀྱི་ཐོག་ལ་ནི་ཞུ་མ་དགོས་རེད་བ། སྤྱིར་དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གི་གཞུང་འབྲེལ་འཚམས་གཟིགས་འདི་བཞིན་ཉེ་དུས་ཕྱི་ཚེས་28་ཉིན་རྒྱ་གར་ལྷོ་ཕྱོགས་སྦེང་ལོར་གྲོང་ཁྱེར་ནས་དབུ་འཛུགས་ཀྱིས་སྤྱི་ཟླ་6་པའི་ཚེས་13་བར་སྦེལ་ཀོབ་དང་ཧུན་སུར། ཀོ་ལེ་གྷལ། མོན་གྷོ་བཅས་བོད་མིའི་གཞིས་ཆགས་ཁག་ཏུ་འཚམས་གཟིགས་གནང་གི་ཡོད་པ་རེད། གཟའ་འཁོར་སྔོན་མའི་རེས་གཟའ་ཕུར་བུའི་ཉིན་ཞྭ་དཀར་གཡུང་དྲུང་བོན་གྱི་ བསྟན་པའི་གཙུག་རྒྱན་སྐྱབས་རྗེ་རྒྱལ་བ་སྨན་རིའི་ཁྲི་འཛིན་34པ་རིན་པོ་ཆེ་མཆོག་དང་། བོད་མི་མང་སྤྱི་འཐུས་དགེ་བཤེས་ཨ་ཀྲོང་རིན་ཆེན་རྒྱལ་མཚན་ལགས་དང་སྤྱི་འཐུས་དགེ་བཤེས་སྨོན་ལམ་མཐར་ཕྱིན་ལགས་བཅས་བོད་ཀྱི་འགྲེམས་སྟོན་ཁང་དུ་གཟིགས་སྐོར་ལ་ཕེབས་ཡོད་པ་རེད། སྐབས་དེར་བོད་མིའི་སྒྲིག་འཛུགས་ཀྱི་བདེ་སྲུང་བཀའ་བློན་རྒྱ་རི་སྒྲོལ་མ་མཆོག་དང་ཕྱི་དྲིལ་བཀའ་བློན་ནོར་འཛིན་སྒྲོལ་མ་མཆོག་ཕྱི་དྲིལ་དྲུང་ཆེ་ཀརྨ་ཆོས་དབྱིངས་ལགས། ཆོས་རིག་དྲུང་ཆེ་འཆི་མེད་ཚེ་དབྱངས་ལགས། ཕྱི་དྲིལ་དྲུང་འཕར་བསྟན་འཛིན་ལེགས་བཤད་ལགས་དང་དྲུང་འཕར་རྣམ་རྒྱལ་ཚེ་དབང་ལགས། བོད་ཀྱི་འགྲེམས་སྟོན་ཁང་གི་འགན་འཛིན་བསྟན་འཛིན་སྟོབས་ལྡན་ལགས་སོགས་ནས་ཕེབས་བསུའི་སྣེ་ལེན་གཟབ་རྒྱས་ཞུས་ཡོད་པ་རེད། འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་ཆེས་མཐོའི་འགྲོ་བ་མིའི་ཐོབ་ཐང་ལྷན་ཚོགས་ཀྱི་ཚོགས་གཙོ་ལྕམ་སྐུ་མི་ཤེལ་བྷོ་ཤ་ལེ་མཆོག་གིས་ཟླ་བ་འདིའི་ཕྱི་ཚེས་28ཉིན་རྒྱ་ནག་ནང་གི་ཉིན་གྲངས་དྲུག་རིང་གི་གཟིགས་སྐོར་དེ་མཇུག་སྒྲིལ་ཡོད་པ་དང་། ལྕམ་སྐུ་མཆོག་གིས་གཟིགས་སྐོར་དང་འབྲེལ་བའི་བསྒྲགས་གཏམ་ཞིག་སྤེལ་བའི་ནང་། རྒྱ་ནག་གཞུང་ནས་བོད་མིའི་ཆོས་དང་རིག་གཞུང་སྐད་ཡིག་ངོ་བོ་བཅས་པ་སྲུང་སྐྱོབ་དགོས་པའི་གལ་གནད་དང་། བོད་མི་རྣམས་ལ་ཆོས་ལུགས་ཁག་གི་བྱེད་སྒོའི་ནང་མཉམ་ཞུགས་བྱ་རྒྱུའི་རང་དབང་ཆ་ཚང་སྤྲོད་དགོས་པའི་སྐོར་ལ་གླེང་སློང་གནང་བ་མ་ཟད། ཤེས་ཡོན་སྲིད་བྱུས་སྐོར་ལ་གྲོས་བསྡུར་དང་། བོད་པའི་སློབ་མ་རྣམས་ལ་སོ་སོའི་སྐད་ཡིག་དང་རིག་གཞུང་སློབ་སྦྱོང་བྱེད་དུ་འཇུག་དགོས་པའི་གལ་གནད་སྐོར་ལ་གླེང་སློང་གནང་ཡོད་པ་འཁོད་འདུག་སྤྱིར་ཕྱི་ལོ་2005ནས་བཟུང་མཉམ་འབྲེལ་རྒྱལ་ཚོགས་ཀྱི་ཆེས་མཐོའི་འགྲོ་བ་མིའི་ཐོབ་ཐང་ལྷན་ཚོགས་ཀྱི་ཚོགས་གཙོ་ཞིག་རྒྱ་ནག་ནང་གཟིགས་སྐོར་དུ་ཕེབས་པ་ཐེངས་དང་པོ་དེ་ཆགས་ཀྱི་ཡོད་པ་དང་། ལྕམ་སྐུ་མི་ཤེལ་བྷོ་ཤ་ལེ་མཆོག་ནས་ཐེངས་འདིའི་གཟིགས་སྐོར་སྐབས་ལ་རྒྱ་ནག་གཞུང་གི་དབང་སྒྱུར་འོག་ལ་ཡོད་པའི་བོད་དང་། ཡུ་གུར། ཧོང་ཀོང་། ད་ག་ནང་བཞིན་རྒྱ་ནག་གི་ས་ཁུལ་གཞན་ཁག་བཅས་ཀྱི་ནང་འགྲོ་བ་མིའི་ཐོབ་ཐང་རྩིས་མེད་རྡོག་རོལ་གཏོང་བཞིན་པའི་སྐོར་ལ་རྟོག་ཞིབ་དང་ཐེར་འདོན་གནང་ཐུབ་མེད་སྟབས། འགྲོ་བ་མིའི་ཐོབ་ཐང་སྲུང་སྐྱོབ་གནང་མཁན་རྣམས་ལ་བློ་ཕམ་ཧ་ཅང་ཆེན་པོ་བྱུང་ཡོད་པ་རེད། ཡང་བདུན་ཕྲག་སྔོན་མའི་རེས་གཟའ་ལྷག་པ་ཕྱི་ཚེས་25ཉིན་ལ་ཐའེ་ཝན་ཕྱི་སྲིད་ལས་ཁུངས་ཀྱི་སྐུ་མགྲོན་སྣེ་ལེན་ཁང་དུ་བོད་མིའི་སྒྲིག་འཛུགས་ཀྱི་ཐའེ་ཝན་སྐུ་ཚབ་དོན་གཅོད་འབའ་པ་སྐལ་བཟང་རྒྱལ་མཚན་ལགས་ཀྱིས་ཐའེ་ཝན་ཕྱི་སྲིད་བློན་ཆེན་སྐུ་ཞབས་ཝུ་ཀྲའོ་ཤེ་མཆོག་དང་མཇལ་འཕྲད་ཀྱིས་ཕན་ཚུན་དབར་སྤྱི་ཡོངས་ཀྱི་ལས་དོན་གནང་ཕྱོགས་སྐོར་ལ་བཀའ་མོལ་ལྷུག་པོ་བྱུང་ཡོད་པ་རེད་འདུག་མཇལ་འཕྲད་སྐབས་ལ་ཐའེ་ཝན་སྐུ་ཚབ་དོན་གཅོད་འབའ་པ་སྐལ་བཟང་རྒྱལ་མཚན་ལགས་ཀྱིས་ཕྱི་སྲིད་བློན་ཆེན་མཆོག་ལ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུའི་འཕྲོད་བཞེས་གནས་སྟངས་སྐོར་ལ་གསུངས་པ་དང་འབྲེལ། ཐའེ་ཝན་གཞུང་ངོས་ནས་བཙན་བྱོལ་བོད་མིའི་ཕྱི་སྐྱོད་ལག་ཁྱེར་ཐོག་ལ་མཐོང་མཆན་གནང་ཕྱོགས་སྐོར་དང་། བཙན་བྱོལ་བོད་མི་རྣམས་ལ་ལག་ཤེས་སྦྱོང་བརྡར་གནང་ཕྱོགས། ལྷག་པར་དུ་ཐའེ་ཝན་མང་ཚོགས་ནས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཐའེ་ཝན་དུ་ཆིབས་བསྒྱུར་བསྐྱངས་གནང་ཡོང་བའི་ཐུགས་རེ་གནང་བ་བཞིན། ཐའེ་ཝན་གཞུང་ངོས་ནས་ཀྱང་གདན་ཞུ་གནང་དགོས་པའི་རེ་སྐུལ་གནང་འདུག་ཡང་ཕྱི་ཚེས་24ཉིན་ལ་ཐའེ་ཝན་སྐུ་ཚབ་དོན་གཅོད་ཀྱིས་ཐའེ་ཝན་གཙུག་ལག་སློབ་གཉེར་ཁང་ཞིག་ནས་གདན་ཞུ་ལྟར་སློབ་མ་གྲངས་60ལྷག་ལ་བོད་ཀྱི་གནས་བབ་སྐོར་ལ་གསུང་བཤད་ཡང་གནང་འདུག་ད་རིང་གི་གསར་འགྱུར་ལས་རིམ་འདི་ཙམ་ཡིན། བོད་དོན་དང་འབྲེལ་བའི་གསར་འགྱུར་རྒྱས་པ་ཁག་གཤམ་ལ་འཁོད་པའི་དྲ་རྒྱའི་ཁ་བྱང་དེ་ཚོའི་ཐོག་ནས་གཟིགས་རྒྱུ་ཡོད། དེ་དོན་རྣམ་པ་ཚོས་དགོངས་འཇགས་གནང་རོགས་གནང་།